པར་སལ་བཏང་ཡ་རེད། ཀི་ལོ་2། ཀི་ལོ་2། ཀི་ལོ་4་བཏང་ཆོག་བཞི་ཀི་ལོ་2་གང་བཏང་ན་གོང་ཆེ་ཡོད་རེད་ལ་ཟེར་ཡ་ཡ། ཀི་ལོ་2་ནི་འབྲེལ་བ་བྱེད་ན་ད་ར་གོང་བེད་ཁོ་ར་ཉུང་བ་འགྲོ་ཐུབ་ཡ། སྒོར་མོ་60་ཁེ་བ་འདུག་ད་ང་ཚོ་ཡང་ནང་ནས་པར་སལ་བྱས་ནས་སླེབས་ད་ར་རང་ཅག་མི་འདྲ་དེ་ལ་སྟོན་བྱས། ཀི་ལོ་2་ནི་བཏང་ཡ་རེད། དངུལ་སེབ་རེད། སྒོར་མོ་60་སེབ་རེད། སྒོར་མོ་60་ལ་མང་པོ་རག་ཡ། གཅིག་ཀི་ལོ་2་གཅིག་ཆ་ས་ཀི་ལོ་2་གཞན་པ་བྱེད་ཀྱི་ཡོད་རེད། ཧའི་ཚང་མ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ད་རིང་བརྙན་ཐུང་ཅིག་བཟོ་བསམ་སོང་། ཨ་ནི་ད་ངས་ཅིག་ཊའི་ཊལ་དང་ཨ་ནི་ཁ་ར་འདི་ཐམ་ནེལ་ལ་ལྟ་ན་ཧ་གོ་གི་ར། ལམ་སང་འོ་ར་ཁ་སེམས་བ། ཨ་ནི་འོ་འདི་གི་ད་རིང་ང་ཨན་བོག་སིང་བི་ཌི་ཡོ་བྱེད་དགོས་བསམ་ཤག་ད་ཁ་སང་ཨ་ཅག་གིས་ཅ་ལག་བསྐུར་ཤག་ཅ་ལག་འདི་ད་ཉི་མ་མདང་དགོང་འབྱོར་སོང་། ཉི་མ་དགུ་ནང་སླེབས་ཤག་ཨ་ཅག་གིས་UK་མན་ཆེ་སི་ཊར་ནས་བསྐུར་རེད། མགྱོགས་པོ་སླེབས་སོང་། ཨ་ནི་གལ་སྲིད་ཡང་ཁྱོད་ཚོ་པར་སལ་བསྐུར་མཁན་འགྲོ་བྱས་ན་ང་ག་འདྲས་བྱས་མེད་འགྲོ་བྱས་ལ་ཨོ་ར་བྱས་ན་ད་ར། ཨ་ཅག་གིས་ཀི་ལོ་4་འདུག་ལབ་ཤག་ཀི་ལོ་4་རྡོག་རྡོག་མཉམ་དུ་བསྐུར་ན་ཨ་ནི་པའུན་སྒོར་མོ་120་རེད་ཤག་ལབ་ཤག་གལ་སྲིད་ཀི་ལོ་2་2་བྱིན་བཏང་ན་སྒོར་མོ་30་30་ལ་ནི་སྒོར་མོ་60་གནས་ཀྱི་འདུག་ལབ། ཨ་ནི་འོ་འདུག་བྱས་ནི་རེད། ད་ལྟ་འོ་འདི་པི་ནི་གཞུང་པོ་སི་ལ་བཏང་རེད། ཨ་ནི་ང་པོ་འདི་རག་ཚར་ཟེར་ར། པར་སལ་མགྱོགས་པོ་དཔེ་རག་སོང་། ཉི་མ་དགུ་ནང་སླེབས་ཟེར་ར། ཨ་ནི་ད་དུང་དེ་ལ་སླེབས་ནི་པེ་ཤ་ཁག་པོ་ཅིག་སྤྲད་འོ་ཁྱེད་མ་སོང་། སྒོར་མོ་100་ཅིག་ལེན་ཟེར་ར། འོ་འདི་པི་ནི་ག་རེ་ཁོ་རང་ཆེད་དུ་རང་ཡིན་ས་རེད་ནས་ད། སྒོར་མོ་ག་རེ་དམིགས་བསལ་འདྲའི་བིལ་འགྲོ་གལ་མི་འདུག་ར། ཁོ་རང་ཆེད་དུ་རང་ཡིན་ས་རེད། སྒོར་མོ་100་མ་ཞིག་སྤྲད་འོ་ཐུབ་མ་སོང་། ཨ་ནི་ངས་ཅ་ལག་ག་རེ་ག་རེ་ཡིན་པ་སྟོན་དགོས་བསམ་སོང་། ཨ་ནི་འོ་ཁ་སང་ནི་ཨ་མ་ཨ་ཅག་གིས་ཅ་ལག་ག་རེ་སྐོར་ལ་སྐད་ཆ་དྲིས་ས། ཨ་ནི་དང་ཤོས་ཁོ་རང་ཅ་ལག་ག་རེ་ལབ་ན་འདི་རེད་ར། ནའིཊ་སུཊ་འདི། འདི་ཀ་ལར་པིང་བྱས་ས། དེ་འོ་འཇུ་དེ་བྱས་མཉམ་དུ་བ་ལ་གོས་ཐུང་། མེ་ཅིང་ཀ་ལར་པིང་རེད། འདི་ངའི་ནའིཊ་སུཊ་རེད་ར། ཉི་མ་ང་ལ་བར་ཐ་ཌེ་ལ་ང་རང་ཀ་ལར་སྔོན་པོ་འགྲོ་བྱུང་ཡོད་པ། ཡག་པོ་དཔེ་འདུག་ཤ་ལ་ཡོད་སྐྱུག་འདུག་ར། ཨ་ནི་འོ་འདི་ངའི་ཀ་ལར་དེ་ང་ཡིན། འོ་འདི་བྱས་ཨ་ནི་རྣམ་པ་ཚོ་སྟོན་གྱི་སྟོན་གྱི་བྱུང་ར། དེ་ངའི་ཅ་ལག་ཟུར་ལ་བཞག་ཡོད། དང་པོ་དེ་འདི་རེད། ད། འདི་ང་ལ་ད་ལྟ་ཆ་ལ་ཡོད་གལ་ཆེན་པོ་རེད་ཤིང་ད། འདི་ཕོན་ཀ་བར་འདི་བྱེད་དགོས་ཅག་ཐག་པ་ཡོད་གི་ཁ་ལ་ན་སྒོར་ཤ་ཁྲག་འགྲོ་ར་ཕོན་བྱ་ས་མེད་ཁ་ལ་ཡོད་དུ་ར་ཡ། ཨམ་པ་ལ་ད་ན་ནི་ར་ཡ་ཨམ་པ་འདི་རྡོག་རྡོག་རུ་ཆ་ཡི་ད། ཨན་ཏོ་ཡིན་བྱས། འོ་འདི། ད་ལྟ་འདི། འདི་དང་པོ་བྱས་ར། གཉིས་པ་འདི་ལ་ཅ་ལག་འདི་བསྐུར་ཤག Heatless hair twist. འདི་ག་རེ་ལབ་ན་ག་རེ་ང་ཚོ་ནམ་རྒྱུན་ཀར་ལར་བེད་སྤྱོད་བྱས་ནས་སྐྲ་སིལ་བུ་བཟོ་དགོས་ར། ཨ་ནི་དེ་གློག་མེད་ནི་ཡོད་ར། སྐྲ་སིལ་བུ་བཟོ་ཡ་གྲབས་འདུག་ང་བཟོ་སྟངས་ད་ཤེས་མེད། ད་འདི་ཨ་ཅག་གིས་ཉོས་ཤག་ར། ངས་མངགས་མེད་ད་ར། ཨ་ནི་རོ་ཆི་ར་ཨ་ནི་རོ་ཆི་ཨ་ནི་རོ་ཆི་ར་ཅིག་ཚ་སིལ་བུ་རོ་བཟོ་ཡ་ཡིན་ཟེར། ང་ད་ཤེས་མེད་ཡག་པོ་འདི། ཨ་ནི་ཚོ་དཔེར་ད་ཁོང་12་འདུག་ར་ནང་ལ། མི་ཌི་ཡམ་སའི་ཛི་ཤིག་ཨ་ཅག་ཡང་འདི་བསྐུར་ཤག་ར། ཨ་ནི་འདི་རྗེས་ལ་ད་ངས་དུག་ལོག་དེ་ཚོ་ཡོད་ར། ངས་རྗེས་ལ་ངས་ཡང་ད་སྟོན་གྱི་སྟོན་གྱི་ཨ་ནི་འདི་རྒྱབ་ལོགས་ལ་བི་ཌི་ཡོ་བླུག་བླུག་བྱེད་དགོས། དུག་ལོག་དང་པོ་འདི་འདུག་སྟེ། ད་ངའི་འགྲོ་ཡིན་ན་ད་ང་འགྲོ་ཡིན་ན་ད་ར་ཤིན་ནི་ཅ་ལག་ཚང་མ་ད་ཨ་ནི་ཨ་ཅག་ལ་སི་ཀི་རིན་ཤོཊ་བཏང་ཨ་ཅག་གིས་ང་སྐྱོར་རེད། དེ་རེད་ཁྱོད་དེ། འདི་ཀྲོབ་ཊི་རེད་ར་ཡ། I'm literally just a girl and here. སྙིང་རྗེ་མོ་མཐོང་སོང་ང་མི་འདི། འདི་རེད། འདི་ཆ་ས། གཉིས་པ་འདི་ལ། འདི་འདི་ཡ། ཧོལ་ཊར་ཊོབ་ལ་ར། ག་རེ་རེད་ད་འདི་ལ་འདི། ཊུབ་ཊོབ་ལབ་ར་འདི་ལབ་ར་ཧ་ལོ་ཧམ་སི། འདི་འདྲ་ཞིག་ཐོན་ཤག་དེ་ཏིས་ཅོ་ཆེ་དྲག་ཏོག་རུ་འདུག་ད་ར་ད་ཧ་མ་སི་ཁ་ཆེ་ན་གོ་ཚུལ་མ་སི། འདི་འདྲ་ཞིག་དེ་གཉིས་བྱུང་ཐོག་མི་ཌི་ཡམ་སའི་ཛི་ལྔ་ཡིན་བསམ་སི་ད་ར་ཡ། རྒྱ་གར་ལ་ང་ཚང་མ་མི་ཌི་ཡམ་གྱོན་གྱི་ཡོད་ར། འདི་གཅིག་རེད། འདི་ཡང་མིག་ཤེལ་མིག་ཤེལ། མིག་ཤེལ་འདི་རུ་ཕྱི་ད་བཏང་ཡང་འགྲོ་དགོས་རེད། འདི་མིག་ཤེལ་ནམ་རྒྱུན་ཏིས་ཤིག་ཆེ་རེད་ཡ། ཉི་མ་དེར་བརྩིས་ན་ནག་པོ་ང་ཡིན་པ་ད་ལྟའི་དེ་ལ། འོ་འདི་རེད། འོ་འདི་བྱས་ཙང་། ད་ཁ་སང་ང་ཅ་ལག་ཅིག་ཐ་མ་ཅིག་བསྔོགས་ཚར་ར་ཡ། ད་ཅ་ལག་འདི་ཚང་མ་ཏག་ཏག་བླུགས་ཡིན། འདི་ཚང་ང་ཐ་མ་ཅིག་ཨ་མ་ཡི་ཅ་ལག་བླུགས་ད་ར། ནེག་སི་དུག་ལོག་སྟོན་བ། འོ་འདི་རེད། འདི་ཡོད་འཇག་མ་འཇག་མ། དེང་སང་འདི་སི་ཀར་འགྲོ་གྱོན་ཐར་འདུག་ད་ལོང་སི་ཀར་འགྲོ་ཡོད་ར། ང་ཨེ་འདི་སྙིང་རྗེ་མོ་མཐོང་སོང་། ཨ་ཁྱེད་ཚོ། དེ་ཡོད་སྙིང་རྗེ་མོ་མཐོང་སོང་། དེ་མཐུག་པོ་འགྲོ་བཞིན་ཡོད་ར་ད་ལ་དེ། ཨ་ནི་ང་འདི་གྱོན་ཤི། ཚང་མ་བི་ཌིའོ་ཚང་མ་རྗེས་ལུས་ལུས་བྱུང་ར་གྱོན་རྒྱུ་དེ་ཚང་མ། ཨ་ཅིག་ཡང་འདི་བསྐུར་ཤི་དེ་སི་པོན་ཇི་ཡོད་ར། བིའུ་ཊི་སི་པོན་ཇི་བླེན་ཌར། ངས་མངགས་མེད་ར་ཡ། རྐང་བཞི་བྱས་ཡོད་བསྐུར་ཤག་ཡག་པོ་འདུག་ད་ང་སི་པོན་ཇི་ཡོད་ར་ཡ། ད་འོ་འདི་ཁར་བརྗེ་ལེན་རྒྱག་རོགས་འདི་བྱེད་པ་མེད་མི་འདའ། ཨ་ནི་འོ་འདི་ཡག་པོ་བསྐུར་ཤག་འདི་བཞི་ད་ཨ་མ་ང་གཉིས་གཉིས་གཉིས་རེད་ཤག་ཡིན་ནའི་ཀ་ལར་གཅིག་པ་གཅིག་པ་རེད་ད། ལག་ར་འདི་ངས་བྱེད་འདི་ངས་བྱེད་ལས་བྱ་ན་ཅིག་ཡོད་བྲ་ཅིག་བསྐུར་ཤག་འདི་བྱས་ལ་འདི་རེད། ཨའི་ལེཤ་ལབ་ར། ཕོལ་སི་ལེ་ཤེས། འདི་ཡོ་སིམ་པལ་འདི་རེད་ཡ། བ་ཆེ་ག་ནི་ག་རེ་བྱ། དེང་སང་ཕོལ་སི་ལེ་ཤེས་རྫུན་མ་ཡིན་ཅིག་ཁ་སང་ངས་འདི་ལ་ང་ཨོན་ལའིན་ནའི་ཀ་ཅིག་མངགས་ཡིན་པ། འོ་འདི་ད་འདི་ཚར་རེད་ཤག་ཡོད་འུར་ཚར་རེད་ཤག་ཡ། འདི་འདི་སིམ་པལ་རུ་ཁོང་ད་འོ་འདི་ངས་འདི་མངགས་ཡིན་པ། ཨ་ནི་འདི་ཡོད་མ་ར་ངས་ཀ་ལར་བྷ་ལུ་བདམས་ཡིན་པ་ཡ། གང་ཤིན་ཇི་མོ་ད་མཐོང་སོང་ང་ཡི། I'm just a girl. ཨིན་ཇི་ག་རེ་ད། འདི་ལ་ཨིན་ཇི་ག་ར་ད་ཏིག་ཏིག་མི་ཡོང་ཞིག་ཡིན་ར། མཐོང་ཡིན་མི་ཧ་མ་སོ། སྙིང་རྗེ་མོ་ཡོད་དུ། ཀ་ལར་ཡ་འདྲ་མི་འདྲ་འདུག་ངས་ཀ་ལར་བྷ་ལུ་འདི་བདམས། ཨ་ཡོ་ཡ། ཨ་ནི་གཅིག་འདི་བསྐུར་ཤག་སྟེ། སོག་སི། སོག་སི་ང་ད་ཡོད་མ་རེད་ཡ། ང་ཡ་ཆམ་པ་རྒྱག་རོགས་རྒྱག་རོགས་བྱེད་དེ་ཤི། དང་པོ་ཆར་པ་ལ་ཡོད་བང་ས། འདི་ནས་ནི་ཨ་མ་ལ་ཉན་པ་བསྐུར་ཤག་ཨ་མ་ཡོད་ཡོད་ག་ཤག་ཡ། འདི་ཨ་ཅག་ང་གཉིས་བི་ཌིའོ་ཀོལ་ལ་བསྡམ་རྒྱུ་རེད་ད། འདི་ཡ་འཇག་མ་རེད་འཇག་མ། འཇག་མ་རིང་པོ་ཡ། ཨ་ནི་གཅིག་ག་ལག་པ་ཕུལ་སི་ལིབ་རེད། ཉི་མ་མ་ཚིག་ཡ། མཉམ་དུ་ལ་འཇག་མ། ཨ་མ་འཇག་མ་གྱོན་ཏེ་དགའ་བོ་ཡོད་རེད་ཡ། ལེ་གིན་སི་གང་གྱོན་ན་ཏག་ཏག་ཡོད་རེད། རེ་ཅག་ད་ཚང་མ་ཡོད་ག་ཤག་ཨ་མ་མི་འདེ། འདི་གཅིག་བྱས་ད། གཉིས་པ་འདི་ལ་འདི་བསྐུར་ཤག་ཨ་ཅག་ཡོད་མ་ར། དེང་སང་ཨ་འདྲས་འདི་བྱས་ད་གདོང་པ་ལ་ཨའི་སི་ཞུ་ཡ་དེ། ཧར་ཨའི་སི་ཞུ་ན་ཡག་པོ་ཡོད་འགྲོ་ལེ། ད་གང་ཤང་ཧང་མི་ད་ཡང་། ཨ་ཅག་མོ་རང་གཅིག་ཉོས་ཤག་ང་ལ་གཅིག་བསྐུར་ཤག་ད་འདི་ཊ་རའི་བྱས་ག་ཁྱད་པར་ཡིན་ན་ཧང་མ་སི་ར། འདི་བྱས་ལ་ཡོད་ར། ཨ་ཙི་དེ་ཡོད་ཨ་མ་ལ་ཧ་པའི་སྙིང་ཆུང་མོ་བསྐུར་ཤག་ཡོད་ང་ད། ཁྱེད་ད་སྙིང་རྗེ་ཁྲལ་འདི་རོ་ཤེ། ཡོད་སྙིང་རྗེ་མོ་འདུག་ཧ་པའི་མང་ཁྲལ་བསྐུར་ཤག་ཆ་ལྔ་རེ་གཅིག་འདུག་ཡིན་གྱི་མི་འདུག་ཨ་ནི་འདི་རྗེས་ལ་འདིར་ཏེ། ཨ་མ་ལ་འུ་འཇུ་རུ་ཡོ། ཕུལ་སི་ལིབ། ད་ཨིན་ནར་འགྲོ་ལོར་ད་ཤར་ཨིན་འདྲེ་འགྲོ་པླེན་སྒང་ལ་ཡོ། ཨིན་འདྲེ་གྱོན་ཤི། ཉི་མ་མ་ཚིག་ཡ་ཞིག་མིན་ཏེ། ཡོད་རིང་པོ་རུ་ཡོ། ཨ་ནི་ག་རེ། རྒྱབ་ལོགས་ཚང་མ་བཀབ་ཀྱི་ད་ཡག་པོ་ད། ཨ་ནི་འདི་རྗེས་ལ་བརྙན་པ་འདི་ཨ་ཅག་བསོད་ནམས་མཚོ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ཅག་བསོད་ནམས་མཚོ་ཡིས་ང་ལ་བརྙན་པ་གཉིས་སྤྲད་ཤག་འདི་ཨ་ཅག་གི་པར་སལ་ལ་བསྐུར་ཤི། དང་པོ་འདི་འདི་རེད། ཧིལ་ཡོད་ར། ཕྱུ་པ་བ་ལ་གྱོན་ཧིལ་ཆུང་ཆུང་ཡོད་ན་ཏག་ཏག་ཏུ་ཞེ་ཆ་དུ་ཡོད་གྱོན་དང་མཉམ་དུ། ང་ལ་ཧིལ་ནག་པོ་ཡོད། གཅིག་གཉིས། གསུམ་ཡོད་གསུམ། གསུམ་ཡོད་པུ་ར་ཐོ་རྐྱང་རྐྱང་། ཕྱུ་པ་བ་ལ་ཨིན་ཤེས་དུ་མ་ཞིག་གྱོན་ཡ་མ་རེད། ད་འདི་རོ་ཡིན་ད་སྒོར་གཞས་འཁྲབ་དུས་གྱོན་ད། སྙིང་རྗེ་མོ་དང་། འདི་ལེ་དར་ཀ་རེ་ཞིག་འདུག་རེ་ཞིག་དེ་ཞིག་གི་མ་ར། འདི་བྱས། ཨ་ནི། ནག་པོ་འདི་བྱས་ས། ད་བོགས་སྟོང་པ་ཤོར། བོགས་ཁ་ཡི་གེ། བོགས་གཅིག་བླུགས་ཚན་ཡོད། བོགས་ཀི་ལོ་2་2་བསྐུར་ལོག་ལོག་མེད་པས། གཅིག་ཡོད་པ་འདི་བསྐུར་ཤི། ཨ་བསོད་ནམས་མཚོ་ཡི་བརྙན་པ་བྱེད་རྒྱུ་རེད། ཀ་ལར་དམར་པོ། ཀ་ལར་སྙིང་རྗེ་ཐལ། འདི་ཡ་འདི་ཞིག་འདི་མ་རེད། ལེ་དར་མ་རེད། འདི་རེད་ཅིག་ཡ། རེད་ག་ཅིག་རོ་རེད། འདི་གཉིས་བསྐུར་ཤག་བསོད་ནམས་མཚོ་ལ་ཐུགས་རྗེ་གནང་། འདི་ཞིག་དང་ཨ་ནི་འདི་ནས་ནི། ང་ཉི་མ་རྒྱ་གར་ལ་ཡོང་དུས་དེ་འདྲ་འདྲ་བོ་ཞིག་ཉོས་ནས་ཁྱེར་ལེ་ཡིན་ད་ར་བརླག་ཚར་ཤག་ཨ་ནི་འདི་དེང་སང་ཨ་འདི་དར་རྒྱུ་ད། ཌོབ་ག་ཅིག་ཨེར་རིང་འགྲོ་འབྱོར་ཡ། ང་ཉི་མ་ཉོས་དུས་ཉོས་ནས་ཁྱེར་ལེ་ཡིན་བརླག་ཚར་ཤག་འོ་འདི་བྱས། འདི་ནས་ནི་ཨ་མ་ལ་ཕའུན་ཌེ་ཤན་གཉིས་བསྐུར་ཤག་འདི་གཉིས་ཤེཌ་གཅིག་པ་གཅིག་ཡང་མོར་ཕི་ཡོད་ཅེས་མ་རེད། ཤེཌ་གཅིག་པ་གཅིག་ཡང་ང་མོར་ཕི་འཕྲོད་མི་འདུག་ཁ་ན་འདི་ཡོད་ཌྲའི་སུད་ངའི་གདོང་པ་ཡོད། ང་གཉིས་ནི་ཌྲའི་ར། འདི་ང་ལ་ཡག་པོ་མི་འདུག་ཨ་མ་གཉིས་བསྐུར་ཤག་ང་ལ་དགོས་མི་འདུག་ར། འདི་ནས་ནི་ཨ་མ་ལ་ཅོ་ཤེས་རབ་ཀྱི་བརྙན་པ་བསྐུར་ཤག་མིག་ཤེལ་བསྐུར་ཤག་ཨ་མ་ཡོད་ག་ཤི་མིག་ཤེལ་ལ་ཡོད། ང་ད་མིག་ཤེལ་ཆེན་པོ་རོ་ནི་ཁྱོད་དགོས་མེད་དེ་ར། ཨ་མ་མིག་ཤེལ་ལ་ཡོད་ག་ཤི། མིག་ཤེལ་བསྐུར་ཤག་ཅོ་ཤེས་རབ་ཀྱི་ར། འདི་ནས་ནི་ངས་ཞི་འདིར་བསྡད། ང་ཁ་སྔོག་ཡག་བར་བྱུང་མ་ཚར་ཡོད། ཁ་སང་བི་ཟི་རོ་ཆ་ཚར། ཧུ། Finally. འདི་ནང་ག་རེ་ལབ་ན་ལིབ་ལའི་ནར་གཉིས་བྱས་ད། ལིབ་གློ་སི་གཅིག་ཡོད་རེད། དེ་ལིབ་ལའི་ནར་འདི་ད་ང་འདི་བེད་སྤྱོད་བྱེད་རྒྱུ་འདི་རེད་ར། ཤེཌ་གཅིག་ཡོད་མ་ར། ཀེ་པུ་ཅི་ནོ་རེད། རི་མལ་ག་ཅི་ར། གཅིག་ངས་ནིགས་ནི་ང་ཡ་མ་ང་ཉི་མ་ནིགས་ནི་ཉོ་རྒྱུ་ལ་ན་ད་འགྲོ་མ་ཟེར་ར། ངས་ད་ང་ཊ་རའི་བྱས་བྱུང་། ངས་ནིགས་ཀ་ལར་གཞན་པ་ཅིག་ང་ཡ་ཤེཌ་གཞན་པ་ཅིག་ཡོད་མ་ར། དེ་ལྟ་དགོས་བསམས་སོང་། ནིགས་ག་ཅི་ཤེཌ་འདི་གར་དུ་དང་ར་དྲན་པ་ཅིག་ནིའུ་ཊ་ར་ཕལ། ང་དེ་ཉི་མ་ཉོས་ཡིན་དང་ར་དྲན་པ་ཅིག་ཤོག་དེ་གཉིས་རེད་ཡ། ང་ཚོ་གཉིས་ཤེཌ་འདྲ་བོ་འདྲ་བོ་དང་ད་གཉིས་ཀ་བྷ་རའུན་འདྲ་བོ་རེད། ང་བྷ་རའུན་འདྲ་བོ་དེ་དགའ་ཡ། འདི་ལིབ་གློ་སི་རེད་ཡ། ཤི་མར་མཐོང་འདུག་ཨེལཕ་ག་ཅིར། སྙིང་རྗེ་ལ། ང་ཡོ་ཆུ་ན་མ་ཆུ་ན་ཡོ་འདྲ་མི་འདྲ་སྙིང་རྗེ་མོ་འདྲ་གོ་ཐུང་ང་ལ། དེ་ཚོ་རོ་ད་ངས་ཆུར་བསམ་གྱི་འདུག་ང་རང་ཡོད་མ་རེད། ལིབ་སྟིག་འདྲ་ཆུ་ཡོད་ཙང་རེད་བྱས་ལ། ལིབ་གློ་སི་ཆུ་ན་བས་རྒྱ་ན་སྙིང་རྗེ་མོ་ན། ང་ལ་རོ་འདི་ལིབ་དེ་ཆུ་ཡིན་པ། ལིབ་ག་རེ་ག་ལེར་ད། ལིབ་གློ་སི་ནི་ལ་ང་རང་ངས་ཆུ་རྒྱུ་དེ་ལ། ཆུ་མ་ཆུ་མོ་དེ་གས། དེ་སྐོར་ནི་ཁ་དེ་ཕྱིའུ་དང་པོ། ཡང་ད་ཁ་དེ་ཕྱི་ཡིན་པ་ད་དེ་གཅིག་ཕྱིའུ་མ་རེད། སྙིང་ད་ཇི་མོ་རོང་སོ། ཀ་ལར་འགྲོ་ཤེཌ་འགྲོ་ཁ་ཡོད་མ་རེད་ཡ། དེ་པི་ལེན་རེད་ཡོད་ར། Just a glitter རེད་ན། Wow, rich, wow. ཡག་པོ་འདུག་ར། དེ་སྐོ་ཀེམ་ར་དེ་ཡག་པོ་དེ་ཡིན་འདུག་སྙིང་རྗེ་མོ་ནོག་དེ་བཞིན་ཡོད་ད། འདི་རྗེས་ལ་དེ་ཁར་ལག་པས། ཀོན་སི་ལར་གཉིས་ཡོད་རེད། ཨ་ནི་ཀོན་ཊོར་གཅིག་ཡོད། ཚང་མ་ཨེལཕ་ག་ཅིག་ཡོད་ལིག་ཆ་ཡིན་ན། I'm just a girl. དེ་ཡོད་དེ། དེ་ཀོན་ཊོར་རེད་དེ། ཨེལཕ་ག་ཅིག་ཀོན་ཊོར་སྙིང་རྗེ་མོ་དཔེ་ཡོད། ནང་ལོགས་འཛུལ་མི་ར། ཨེ་ཕྱིན་དེ་སི་ཀུ་ཝིས་བྱས་ཅིག་པོར་ཡོད། གང་ལ་ཨེ་འདྲ་ཐོན་རེད་ཨོ་ཊོ་མེ་ཊིག་ཁོ་རང་། ཏབ་ཏབ་ཞིམ་ཞིམ་ད། དེ་པི་ལེན་ད་ད་གཙང་གཙང་ཡ་ད་རྗེས་ལ་ཨེ་འདྲ་ཞིག་བཙིར་གྱི་ར། འདི་ཉ་ཐོན་ནི་ཨེ་ནས་ཤེས་ཤེས་ར། ཧ་ཞིམ་ཞིམ་ལ། ངས་རྫུན་མ་བཤད་མི་ར། ཁྱེད་ཚོ་གལ་སྲིད་མེག་ཨབ་ལ་ཡོད་ཡ། ད་ང་རོ་ནི་མེག་ཨབ་མང་ཤོས་ངོ་མ་ར། མེག་ཨབ་བྱུག་ཉེ་གྲོ་ག་ལེ་བྱུག་ག་ལེ་རེ་ག་བེད་སྤྱོད་བྱུག་ཡོད་ར། ཧ་མ་འོ་ན་གོང་ཆེན་པོ་ཅིག་ངས་མ་བཀྲུ་ན་ཨེལཕ་ཚོ་ངས་ནས་ཡག་ཤོས་ཨ་ནི་ལེན་ད། གོང་དཔེ་ཆུང་ཆུང་འདུག་ར་ཡ། ཚང་མ་འགྲིག་ཤི། པྲོ་ཌག་ཚང་མ་ང་ལ་ནི་ཡག་པོ་འདུག་མི་འདི། དེ་བྱས་ར་ཨ་ནི། དེ་གཉིས་ཀ་ཡོད་ར། ཨེལཕ་ག་ཅིག་ཀོན་སི་ལར་རེད། ང་འདི་བེད་སྤྱོད་བྱེད་དེ་ཡོད་ར། དེ་ཏིས་དེ་བྱས་ཡོད། བ་ལ་ཡ་རྡོག་རྡོག་བྱས་ཡོད། བྷི་ལེན་ཌ་བྱེད་ཚེ་རྗེས་ལ་ཡོད་ར། ཏིས་དེ་ར་འདི་ཚང་མ་མདོག་དཀར་པོ་འགྲོ་ཆ་འདི་ཡོད། འདི་ང་ཉི་མ་བེད་སྤྱོད་བྱས་འདི་རེད། ད་ལྟ་འདི་གསར་པ་ཅིག་འདི་ཁ་ཆུ་དཀར་པོ་ཞིག་ཡོད་ཤི་ལས་ཤི་ར། གཉིས་ཀ་ཤེཌ་གཅིག་པར། འདི་གཉིས་ཀ་ཤེཌ་གཅིག་པ་ཧར་ད་ལའིཊ་པིཆ། གཉིས་ཀ་ལའིཊ་པིཆ། ད་འདི་ཏིས་ཡག་ག་ཡོད་པའི་སྐད་ཆ་ཡིན་ཟེར། འདི་མི་ཚོ་རི་བིའུ་ནང་འདི་ཏིས་ཡག་ག་འདུག་འགྲོ་ལེ་འདུག་ར། ད་ངས་ཧང་མ་སི་འདུག་ཤེས། རྫོགས་སོང་ད། ངས་རྣམ་པ་ཚོ་ད་ཅ་ལག་ཚང་མ་སྟོན་ཚར་ཡིན། ནའིཊ་ཌྲེས་ད་འོད་ནག་འགྲོ་ལས་ཅང་། ཨ་ནི་འོ་འདི་རང་རེད། ཨ་ནི་ང་འདུག་ཕྱིན་ད་རིང་བརྙན་ཐུང་འདི་རྫོགས་སོང་། ཨ་ནི་ཅ་ལག་ཚང་མ་དཔེ་ཡག་པོ་འདུག་ཅ་ལག་ཚང་མ་ཏག་ཏག་འབྱོར་ཤག་ནག་འགྲོ་སོང་། ཨ་ནི་དམིགས་བསལ་གྱི་ཨ་ཅག་ལགས་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཅ་ལག་ཚང་མ་ཡག་པོ་དཔེ་འདུག་ང་རང་ནག་འགྲོ་གི་ཚང་མ་རག་སོང་། རྣམ་པ་ཚོ་ཚང་མ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་བརྙན་ཐུང་ལྟ་མཁན་གསར་པ་འདྲ་ཞིག་ན་like, comment, share and subscribe བྱེད་རོགས་ཞུ། ཨ་ནི་འོ་དེ་ག་རང་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye.